ཨམ་སྐད་བརྡ་སྐད་ཡིག་མཚམས་ན་བཞུགས་པའི་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་སྦྲགས་ནས། གོང་ལ་པར་རིས་ཅིག་དང་ཡི་གེ་ཅིག་བྲིས་པ་ནང་བཞིན། རྒྱལ་སྤྱིའི་བྱིས་པའི་དུས་ཆེན་དང་འཛམ་གླིང་བྱིས་པའི་ཉིན་མོ་ཟེར་དེ་ཚོ་དེ་ག་འདྲས་ཟེར་ནས་བྱུང་ཡོད་མེད། དུས་ཚོད་ག་འདྲས་ཅིག་ལ་ངོས་འཛིན་དང་སྲུང་བརྩི་ཞུ་གི་ཡོད་མེད་ཀྱི་སྐོར་ལ་ཕྲན་བུ་ཅིག་ཞུ་དགོས་བསམས་སོང་། དེ་ག་རེ་ཟེར་ན། ངའི་གྲོགས་པོ་གཅིག་གིས་ངོ་དེབ་ནང་ལ་ཅིག་བྲིས་འདུག་ལ། དེ་བྲིས་པ་ནང་བཞིན་རེད། མི་མང་པོ་ཅིག་གིས་ཟླ་དྲུག་པའི་ཚེས་པ་1་དེ་འཛམ་བུ་གླིང་ཁྱོན་ཡོངས་ཀྱི་བྱིས་པའི་དུས་ཆེན་འདྲ་བོ་ཅིག་བྱིས་པའི་ཉིན་མོ་འདྲ་བོ་ཅིག་སྲུང་བརྩི་ཞུ་གི་ཡོད་ས་རེད་བསམ་ནས། དེ་གི་ཤེས་ཤོག་ཟེར་གི་མ་རེད། བཀྲ་ཤིས་བདེ་ལེགས་ཞུ་ཡ་ལ་སོགས་པའི་མཚོན་པའི་ཤིས་ཚིག་དེ་ཚོ་དེ་བརྒྱུད་སྐུར་ཞེ་པོ་བྱས་བསྡད་ཀྱི་འདུག་བ། དེ་ཡིན་དུས་དེ་གི་བྱུང་རིམ་འདྲ་བོ་ཅིག་དང་ད་ལྟའི་གནས་སྟངས་འདྲ་བོ་ཅིག་ཤེས་པ་ཡིན་ན་ཡག་པོ་ཡོད་ས་རེད་བསམས་སོང་། ཐོག་མར་རྒྱལ་སྤྱི་དང་འཛམ་གླིང་ཟེར་ནས་ཁྱད་ཆོས་གང་ཡང་མ་སྦྱར་བའི་བྱིས་པའི་ཉིན་མོ་ཟེར་དེ་ནས་མར་ཞུ་བ་ཡིན་ན། ཁོ་རང་གི་ས་བོན་ཐོག་མ་འདྲ་བོ་དེ་1857་གི་ལོ་ལ་ཨ་མི་རི་ཀའི་མངའ་སྡེ་མེ་སི་ཆུ་སི་ནས་འགོ་བཙུགས་པ་ཅིག་རེད། མངའ་སྡེ་དེ་ནས་འགོ་བཙུགས་ཏེ་བྱིས་པའི་ཉིན་མོ་ཟེར་ཅིག་ཐོག་མར་མེ་ཏོག་གི་ཉིན་མོ་ཟེར་འདྲ་བོ། ད་མེ་ཏོག་ཕར་ཚུར་བཏང་རེས་བྱེད་ཡ་དང་འབྲེལ་བའི་ཐོག་ནས་སྲུང་བརྩི་ཞུས་འདུག་བ། དེ་གི་རྗེས་ལ་རྒྱལ་ཁབ་ཀྱི་ནང་ལོགས་ནས་ཐོག་མར་ཊར་ཀི་གིས་ཕྱི་ལོ་1920་གི་ལོ་ལ་གུང་སེང་བཞག་པའི་ཐོག་ནས་བྱིས་པའི་གི་ཉིན་མོ་ཟེར་གྱི་སྲུང་བརྩི་ཞུ་ཡ་དང་། དེ་ཡང་སྲིད་འཛིན་རང་གིས་1929་གི་ལོ་ལ་ཡོངས་ཁྱབ་གསལ་བསྒྲགས་བྱས་པའི་ཐོག་ནས་སྲུང་བརྩི་ཞུས་པ་རེད། ད་དེ་གཉིས་དེ་སྔོན་འགྲོ་དང་ས་བོན་འདྲ་བོ་ཅིག་བརྩི་བསྡད་ཀྱི་འདུག་དེ་ནས་རྒྱལ་སྤྱིའི་བྱིས་པའི་དུས་ཆེན་ཟེར་དེ་རེད། རྒྱལ་སྤྱིའི་བྱིས་པའི་དུས་ཆེན་ཟེར་དེ། ཕྱི་ལོ་1925་གི་ལོ་ལ་སུད་སི་ཇི་ནེ་ཝ་ལ་འཛམ་གླིང་གི་ཚོགས་ཆེན་ཆེན་མོ་ཅིག་ཚོགས་པའི་ཐོག་ལ་ཁྱབ་བསྒྲགས་བྱས་བཞག་པ་ཅིག་རེད་ཤག་སྐབས་དེ་དུས་ད་མཉམ་འབྲེལ་རྒྱལ་ཚོགས་ཟེར་དེ་རིང་ཕལ་ཆེར་དབུ་བརྙེས་ཡོད་ན་མེད་ན་དེ། རྒྱལ་ཁབ་མང་པོ་ཅིག་ཚོགས་འདུ་ཚོགས་པའི་ཐོག་ནས་བྱིས་པའི་བདེ་ཐང་དང་འབྲེལ་བའི་སྐོར་ལ་བགྲོ་གླེང་བྱས་ནས་གཏན་འབེབས་བྱས་ཅིག་རེད་ཤག་དེ་འདྲ་བ་དེ་ཕྱི་ལོ་1950་ནས་བཟུང་སྟེ། ཟླ་དྲུག་པའི་ཚེས་1་གི་ཉིན་མོ་དེ་ལ་སྐབས་དེ་དུས་ཀྱི་དམར་ཤོག་གི་རྒྱལ་ཁབ་དེ་ཚོ་གིས་སྲུང་བརྩི་ཞུས་ཤག་སྐབས་དེ་དུས་དམར་ཤོག་གི་རྒྱལ་ཁབ་ད་ཆེ་ཤོས་ར་ཤི་ཡ་རེད། ར་ཤི་ཡ་ཁ་འཐོར་ཚར་བའི་རྗེས་ཀྱི་ད་ལྟའི་ཆ་ལ་ཡིན་ན་ཡང་། སྐབས་དེ་དུས་ད་ར་ཤི་ཡའང་སོ་ཝེ་ཏི་ཡུ་ནི་ཡན་གྱི་འོག་ལ་ཡོད་པའི་རྒྱལ་ཁབ་ཕལ་ཆེ་བ་ཅིག་གིས་ད་ལྟའི་ཆ་ལ་ཡང་དེ་ག་རང་སྲུང་བརྩི་ཞུ་གི་འདུག་བ། ཡིན་ན་ཡང་ད་ད་ལོ་ཡུ་ཁེ་རེན་འདྲ་བ་ཅིག་ཆ་མཚོན་པ་ཡིན་ན། ཨ་ནི་ནུབ་ཕྱོགས་རྒྱལ་ཁབ་གཞན་དག་དང་མཐུན་པ་ཟླ་བ་11་པའི་ཚེས་པ་20་ལ་སྲུང་བརྩི་ཞུ་ཡ། དྲུག་པའི་ཚེས་1་དེ་མེད་པ་བཟོས་ནས་ད་ཕར་འགྱངས་ཟེར་དགོས་རེད། ཁ་སྤོས་ཟེར་དགོས་རེད། འོ་དོ་ཟེར་བྱས་འདུག་བ། དེ་རེད་ཤག་ད་དེ་གི་རྗེས་ལ་འཛམ་གླིང་བྱིས་པའི་ཉིན་མོ་ཟེར་དེ་སྐད་ཆ་དེ་བཤད་ཀྱི་འདུག་ད་རྒྱལ་སྤྱིའི་བྱིས་པའི་དུས་ཆེན་དང་འཛམ་གླིང་བྱིས་པའི་ཉིན་མོ་ཟེར་དེ་གཉིས་དེ། དབྱིན་ཇི་གི་ནང་ལོགས་ལ་འདི་རེད་དེ་ཡོད་རེད། གཅིག་ལ་International Children's Day། གཅིག་དེ་ལ་World Children's Day། World དང་International གཉིས་ཀྱི་ཁྱད་པར་དེ་རེད། ད་ད་ལྟའི་ཆ་ལ་དེ་གཉིས་གཅིག་འདྲ་བོ་བྱས་ནས་གཅིག་གོ་ཆོད་པ་མ་གཏོགས་ཡང་གཉིས་སོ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 ་ལ་གཉིས་ཐམ་པ་སྲུང་བརྩི་ཞུ་ཡ་དེ་རེད་མི་འདུག་ཡིན་ན་ཡང་བྱུང་རིམ་འདྲ་བོ་དེ་བཤད་ཡོང་དུས། ད་དང་པོ་རྒྱལ་སྤྱིའི་བྱིས་པའི་དུས་ཆེན་དེ་བྱས། ཨ་ནི་དེ་གི་རྗེས་ལ་ཨ་ནི་འཛམ་གླིང་བྱིས་པའི་ཉིན་མོ་ཟེར་དེ་ག་འདྲས་སེ་བྱུང་ཞེས་ཟེར་ན། ཕྱི་ལོ་1959་ལོ་གི་ཟླ་བ་11་པའི་ཚེས་20་གི་ཉིན་མོ་དེ་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་གྱི་ཐོག་ལ་འོས་ཤོག་འཕངས་པའི་ཐོག་ནས་མོས་མཐུན་ཡོད་པའི་ཐོག་ནས་བྱིས་པའི་ཐོབ་ཐང་སྲུང་སྐྱོབ་ཀྱི་གསལ་བསྒྲགས་ཅིག་སྤེལ་ཞིང་དེ་གི་ཉིན་མོ་དེ་ལ་ཨ་ནི་འཛམ་གླིང་བྱིས་པའི་ཉིན་མོ་ཟེར་ནས་སྲུང་བརྩི་ཞུ་ཡ་འདུག་ཟེར་དེ་འདྲ་བྱུང་ཤག་དེ་བྱེད་དུས་ཁོ་བརྒྱུད་རིམ་འདྲ་བོ་དེ་དེ་རེད། ད་ལྟའི་རྒྱ་ནག་ལ་སོགས་པ་སྔར་སོ་ཝེ་ཏི་ཡུ་ནི་ཡན་གྱི་ཁོངས་གཏོགས་ལ་ཡོད་བསྡད་པའི་རྒྱལ་ཁབ་མང་པོ་ཅིག་གིས་སྔོན་མ་ཁོ་རང་ཚོ་གི་རྒྱལ་སྤྱིའི་བྱིས་པའི་ཉིན་མོ་ཅིག་ཡོད་རེད་བ། དེ་གི་ཟླ་དུས་ཚེས་གྲངས་དེའི་ཁ་ལ་སྲུང་བརྩི་ཞུ་བསྡད་ཅིག་ ད་དེ་མ་ཡིན་པའི་རྒྱལ་ཁབ་དེ་ཚོ་གིས་ད་ལྟ་འཛམ་གླིང་བྱིས་པའི་ཉིན་མོ་གཏན་འབེབས་བྱས་པའི་དུས་ཚེས་ཅིག་ཡོད་རེད་བ། ཟླ་བ་11པའི་ཚེས་20ཟེར་ཡ། འོ་དེ་ལས་མང་ཆེ་བ་ཅིག་གིས་སྲུང་བརྩི་ཞུས་བསྡད་ཡ་འདུག་སེ་ཅིག་རེད་ཤག་ད་མིང་གི་ཆ་ནས་གྲོས་མཐུན་གྱི་ཡིག་ཆ་སྔོན་ཆད་ཀྱི་ནང་ལོགས་ལ་International World ཟེར་མ་འདྲ་བ་ཡོད་པ་ཡིན་ན་ཡང་ད་ལྟའི་ཆ་ལ་སྲུང་བརྩི་ཞུ་ཡ་དེ་གཅིག་པ་གཅིག་རྐྱང་བྱས་ནས་གཅིག་མ་གཏོགས་ཀྱི་ཡང་གཉིས་ཞུ་དེ་དེ་འདྲ་རེད་མི་འདུག་དེ་ནས་ད་ལྟའི་ཆ་ལ་ཟླ་དྲུག་པའི་ཚེས་1ལ་སྲུང་བརྩི་ཞུ་མཁན་གྱི་ནང་ལོགས་ནས་ད་རྒྱལ་ཁབ་ཆེ་ཤོས་ར་ཤི་ཡ་དང་རྒྱ་ནག་དང་། དེ་ནས་སྔར་སོ་ཝེ་ཏི་ཡུ་ནི་ཡན་ཁོངས་གཏོགས་ལ་ཡོད་བསྡད་མཁན་གྱི་རྒྱལ་ཁབ་མང་པོ་ཅིག་དང་། ཨ་ནི་ཨེ་ཤེ་ཡ་ཁོངས་གཏོགས་ཀྱི་རྒྱལ་ཁབ་ཆུང་ངུ་ཆུང་ངུ་དཔེར་ན་ནོར་ཐི་ཀོ་རི་ཡ་འདྲ་བོ་ཝེ་ནམ་འདྲ་བོ། དེ་འདྲའི་མང་པོ་ཅིག་གིས་སྲུང་བརྩི་ཞུ་གི་འདུག་ཡང་ཐེ་ཝན་དེ་དུས་ཚོད་གཞན་པ་ལ་སྲུང་བརྩི་ཞུ་གི་འདུག་དེ་ནས་མཉམ་འབྲེལ་རྒྱལ་ཚོགས་ཀྱིས་འཛམ་གླིང་བྱིས་པའི་ཉིན་མོ་གཏན་འབེབས་བྱས་པ་དང་བསྟུན་ནས་སྲུང་བརྩི་ཞུ་མཁན། ཟླ་11པའི་ཚེས་20གི་སྲུང་བརྩི་ཞུ་མཁན་རྒྱལ་ཁབ་ནང་ལོགས་ནས་ད་ཡོ་རོབ་ཀྱི་རྒྱལ་ཁབ་ཕལ་ཆེ་བ་འདྲ་བོ་ཅིག་རེད་ཤག་ཧྥ་རན་སི། གྷི་རི་སི། དེ་ནས་ཨི་ཊ་ལི། ཨི་ཟི་རལ་ཟེར་བའི་བཟོ་འདྲ་བོ་དང་། ཤར་ཕྱོགས་ནས་ཀྱང་ཁ་ཤས་འདུག་མ་ལེ་ཤི་ཡ་དང་། ཕི་ལི་པིན་དང་། ད་དེ་འདྲའི་གི་སྤྱིར་བཏང་གི་དུས་ཚོད་ཀྱི་ཆ་ནས་མང་ཤོས་དེ་དེ་ཉིན་དེ་རེད་ཤག་དྲུག་པའི་1ནས་11པའི་20། ཟླ་11པའི་ཚེས་པ་20དེ་ཉིན་དེ་མང་ཤོས་འདྲ་བོ་ཅིག་ཆགས་འདུག་བ། དེ་བྱེད་དུས་འཛམ་བུ་གླིང་ཡོངས་ཁྱབ་ཆགས་ཀྱི་ཡོད་མ་རེད། ད་དེ་གི་ནང་ལོགས་ནས་ང་ཚོ་བཙན་བྱོལ་གནས་ཡུལ་རྒྱ་གར་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། ག་དུས་སྲུང་བརྩི་ཞུ་གི་འདུག་ཟེར་ན་ཟླ་བ་11པའི་ཚེས་པ་14། དྲུག་པའི་1ཡང་མ་རེད། 11པའི་20ལ་ཡང་མ་རེད། ཨ་ནི་11པའི་ཚེས་པ་14ལ་སྲུང་བརྩི་ཞུ་གི་འདུག་བ། དེ་ག་རེ་ཟེར་ན། རྒྱ་གར་གྱི་སྲིད་བློན་དམ་པ་ནེ་རུ་གི་འཁྲུངས་སྐར་གྱི་ཉིན་མོ་དང་སྟབས་བསྟུན་ནས་སྲུང་བརྩི་ཞུ་གི་ཡོད་རེད། དེ་རེད་ཤག་ད་ང་ཚོ་འཛམ་བུ་གླིང་འདི་ལ་རྒྱལ་ཁབ་སྟོབས་ཆེན་གྱི་རྒྱལ་ཁབ་ཨ་མི་རི་ཀ་ཟེར་ཡ་དེ་གིས་ག་དུས་སྲུང་བརྩི་ཞུ་གི་ཡོད་རེད་ཟེར་ན། དེ་རེད་འདུག་ཟླ་བ་དྲུག་པའི་གཟའ་ཉི་མ་གཉིས་པ། ཚེས་ལ་བརྩི་གི་མི་འདུག་གཟའ་ཉི་མ་གཉིས་པ་དེར་སྲུང་བརྩི་ཞུ་གི་འདུག་ཨ་མི་རི་ཀའི་དུས་ཆེན་མང་པོ་ཅིག་ངས་གཟའ་འཁོར་ལ་གཏོགས་ཀྱི་རེད་མ་གཏོགས་ཚེས་གྲངས་གལ་ཆེན་པོ་བརྩི་གི་མ་རེད་ཟེར་ཞུས་ཡིན་པ། དེ་ཡིན་དུས་ཨ་མི་རི་ཀ་ཡིན་ན་ཟླ་དྲུག་པ་གཅིག་ཟླ་དྲུག་པ་གི་ནང་ལོགས་ནས་གཟའ་ཉི་མ་དང་པོ་དེ་ཕར་བུད་ནས་གཉིས་པ་དེ་ག་དུས་འཁེལ་ཡོང་ན་དེ་རེད། དེ་བྱས་དུས་ན་ནིང་ཡིན་ན་ཉི་མ་གཉིས་པ་དེ་ཟླ་དྲུག་པའི་ཚེས་པ་9ལ་འཁེལ་ཤག་ད་ལོ་འདྲ་བོ་ཅིག་ཡིན་ན་ཚེས་པ་8ལ་འཁེལ་གྱི་འདུག་ཨ་ནི་2026ལ་ཡིན་ན་ཉི་མ་གཉིས་པ་དེ་ཟླ་དྲུག་པའི་ཚེས་པ་14ལ་འཁེལ་གྱི་འདུག་འོ་དེ་འདུག་སེ་རེད་ཤག་ད་རྒྱལ་སྤྱི་གི་ལོ་ཐོ་མ་ཡིན་པ་སོ་སོ་གི་ཡུལ་ལུང་གི་ལུགས་སྲོལ། དཔེར་ན་བོད་པ་ཡིན་ན་བོད་ཀྱི་ལོ་ཐོ་ལ་བསྟུན་ནས་ཡང་དུས་ཆེན་སྲུང་བརྩི་ཞུ་གི་མང་པོ་ཡོད་རེད་བ། འོ་དེ་འདྲ་བ་ཁ་ཤས་ཅིག་འདུག་དེ་ག་རེ་ཟེར་ན་ཡང་ནེ་པ་ལི་ཡིན་ན་ཁོ་རང་གི་སྲོལ་རྒྱུན་གྱི་ལོ་ཐོ་ཅིག་ཡོད་རེད་བ། དེ་གཞི་བཞག་བྱས་ནས་སྲུང་བརྩི་ཞུ་གི་འདུག་བ། དེ་བྱས་ཡོང་དུས་ཕལ་ཆེར་དེ་འཁེལ་ཡོད་ས་རེད། ཟླ་དགུ་པ་ནང་དུ་འཁེལ་གྱི་འདུག་དེ་ག་ནང་བཞིན་ཨ་ནི་ཝེ་ནམ་གྱི་ཡང་ཁོ་རང་གི་སྲོལ་རྒྱུན་གྱི་ལོ་ཐོ་གི་ཚེས་གྲངས་ཀྱི་ཐོག་ནས་གཟའ་འཁོར་གྱི་ཐོག་ནས་ཅིག་སྲུང་བརྩི་ཞུ་གི་འདུག་བ། འོ་དེ་ཡང་ཟླ་དགུ་པ་ནང་དུ་བ་ལ་འཁེལ་གྱི་འདུག་དེ་ཚེས་གྲངས་དེ་ཡང་མ་འདྲ་མ་འདྲ་བ་རེད། ཁོ་ཚོ་གི་ཨ་རི་ནང་གི་གཟའ་འཁོར་ལ་ལྟོས་དགོས་ཟེར་བ། འོ་དེ་བྱེད་དུས་ཨ་ནི་ད་ལྟ་གི་དྲུག་གཅིག་བྱིས་པའི་དུས་ཆེན་ཟེར་དེ་འཛམ་གླིང་ཡོངས་ཁྱབ་ཀྱི་དེ་ཆགས་ཀྱི་ཡོད་མ་རེད། ལྷག་པར་དབྱིན་ཇི་ལ་ཕར་ཁ་གཏོང་བ་ཡིན་ན་དེ་འཛམ་གླིང་ཟེར་དེ་ཆགས་ཀྱི་མི་འདུག་ཨིན་ཊར་ནེ་ཤོ་ནལ་མ་གཏོགས་ World Children's Day ཟེར་དེ་ལབ་ཀྱི་མི་འདུག་འོ་དེ་ཅིག་ཧ་གོ་ན་ངས་ཡག་པོ་ཡོད་ས་རེད་བསམ་སོང་། བོད་པ་ད་རྒྱ་གར་ལ་བསྡད་མཁན་ཡིན་ན་རྒྱ་གར་གྱི་དེ་སྲུང་བརྩི་ཞུ་གི་ཡོད་རེད་ཟེར་གི་འདུག་བ། རྒྱ་གར་གྱི་འགྲོ་སྟངས་དང་མཐུན་པ། ད་ན་དེ་རྩོམ་ཡིག་དེ་ལ་བལྟས་ཡ་ཡིན་ན་ད་ང་ཚོ་བོད་པ་གི་ཐུན་མོང་མ་ཡིན་པའི་བྱིས་པའི་ཉིན་མོ་ཅིག་སྲུང་བརྩི་ཞུ་དགོས་ཡ། ད་དེ་སྲུང་བརྩི་ཞུ་བ་ཡིན་ན་དུས་ཚོད་དེ་ད་ག་འདྲའི་འདྲ་བ་ཅིག་ཟེར་གྱི་འདུག་བ། ད་དེ་གི་ཐོག་ལ་ངས་འདི་བསམ་སོང་། ད་ཧོབ་འདི་ཁ་ལ་བསམ་ ཚོ་ཅི་རེད་ད། ཞིབ་ཚགས་པོ་དེ་འདྲ་གས་བྱུང་ཡོད་མ་རེད། དངོས་གནས་བྱས་ན་དེ་ཚོའི་གྲངས་དེ་ཞིབ་ཚགས་པོ་གི་བསམ་བློ་བཏང་དགོས་ཡ། མི་མང་པོ་གྲོས་བྱས་པའི་ཐོག་ནས་བསམ་བློ་དྲུག་སོ་18་བཏང་ནས་དེ་བྱེད་དགོས་འདུག་ཡིན་ན་ཡང་ང་རང་ཧོབ་དེ་ག་ག་རེ་བསམ་ཟེར་ན། ད་རྟག་པར་རེ་ཁྱེད་ཡ་མི་ཆེན་བླ་ཆེན་འདྲ་ཅིག་དེ་འདྲའི་འདྲ་བྱེད་མ་བསྡད་ཡ་བྱས་ནས། ད་བྱིས་པའི་ཉིན་མོ་སྲུང་བརྩི་ཞུ་ཡ་དེ། ང་ཚོ་བོད་ཆོལ་ཁ་གསུམ་གྱི་ནང་ལོགས་ལ་བྱིས་པ་མང་ཤོས་ཨ་མ་སུ་རེད་ཤེས་ད་ནི་རྩིས་བྱས་ནས། དེ་གི་ཨ་མ་དེ་གི་འཁྲུངས་སྐར་གྱི་ཉིན་མོ་འདྲ་བོ་ཅིག་ལ་སྲུང་བརྩི་ཞུ་བ་ཡིན་ན། དེ་ཡང་ནུས་པ་ཅིག་དམིགས་བསལ་གྱི་ནུས་པ་ཅིག་ཐོན་ཡག་གི་དེ་འདུག་བསམ་སོང་། དེ་ཨ་མ་དེ་ཡང་བཙན་བྱོལ་ནང་ལོགས་ནས་གཅིག་པོ་རྩིས་བྱེད་མ་བསྡད་པ་ཅིག་བོད་ཆོལ་ཁ་གསུམ་གྱི་ནང་ལོགས་ནས་སྤུ་གུ་མང་ཤོས་ཀྱི་ཨ་མ་སུ་རེད་ཤག་དེ་ཡང་བླ་རབས་བྱུང་བ་ཡིན་ན་ད་སྤུ་གུ་ཡོད་ཡིན་པ་འདྲ་བོ་ཅིག་ཡང་ཅི་སྤུ་གུ་མང་པོ་སྐྱེ་བ་རེད་དེ་ཟེར་བསྟན་ཡ་མེད་འགྱོ་དེ་འདྲ་ཡོད་རེད་བ། ད་དེ་འདྲའི་མང་པོ་གྲོངས་སོང་བ་ད་ཡོད་སྲིད་པ་རེད་དེ། མེད་པ་ལབ་པ་ཡིན་ན་ཡང་དེ་གི་མགོ་བདེ་བཙལ་ཡ་དང་རྫུན་མ་བཟོ་ཡ་དེ་འདྲ་མང་པོ་ཡོང་གི་རེད་བ། ང་ཚོ་སྤུ་གུ་སྐྱེ་དུས་ཕྱི་རྒྱལ་ལུང་པ་ནང་བཞིན་གྱི་ཅིག་སྐྱེད་ཚལ་དང་སྨན་ཁང་ནང་སྐྱེས་ནས་ཅིག་ཡིག་ཆ་དེ་འདྲ་གི་སུ་ལ་ཡོད་མ་རེད་བ། བསྟན་དགོས་ཡ་ཟེར་མཁན་ཡོད་མ་རེད། མེད་མཁན་རྐྱང་རྐྱང་ཡིན་ཙང་། དེ་ཡིན་དུས་ང་སྤུ་གུ་སྐྱེས་སོང་15་སྐྱེས་སོང་20་སྐྱེས་སོང་མགོ་མ་ཐོན་པ་རེད་མ་གཏོགས་ཟེར་ཡ་དེ་འདྲ་གི་མང་པོ་ཡོང་ཡག་གི་ཉེན་ཁ་ཡོད་རེད་བ། དེ་ཡིན་དུས་སྤུ་གུ་བསྟན་ཡ་ཡོད་ཡིན་པ་སུ་མང་བ་འདུག་ན། དེ་གི་ཨ་མའི་གི་འཁྲུངས་སྐར། ཨ་མ་དེ་ད་ལྟ་བཞུགས་མེད་པ་ཡིན་ན་འགྲིག་རེད། ཁོ་རང་སྤུ་གུ་སྤུན་ཀྱག་མང་པོ་ཞེ་པོ་ཅིག་ད་ལྟ་ཡོད་ཡིན་པ། སུ་འདྲ་ཅིག་གི་ཨ་མ་ཡིན་ན། ཨ་མ་བཞུགས་ཡོད་ན་འདྲ། ཨ་མ་སྐུ་འཚོ་བཞུགས་མེད་ན་འདྲ། དེ་གི་འཁྲུངས་སྐར་གི་ཉིན་མོ་དེ་ལ་ཨ་ནི་བོད་ཀྱི་བྱིས་པའི་ཉིན་མོ་ཟེར་གྱི་སྲུང་བརྩི་ཞུ་བ་ཡིན་ན། དེ་ལ་ཆེ་མཐོང་ཅིག་སྤྲད་པ་ཡིན་ན། ད་དུང་ངས་སྐད་ཆ་དེ་ཡག་པོ་ཅིག་མཇུག་སྒྲིལ་ཐུབ་མ་སོང་། སྤུ་གུ་དེ་ཚོ་དེ་རིང་བོ་རེད། སྐུ་ཚེ་ཤ་བྱས་ནས་ཡོང་བ་མི་འདུག་ད་མ་ཤེར་དོན་ཡིན་པ། ངས་གཙོ་བོ་དེ་ག་འདྲའི་འདྲ་བ་ཅིག་སྲུང་བརྩི་ཞུ་གི་ཡོད་པ་ཡིན་ན་ཡང་། དེ་གི་དགོས་པ་ག་རེ་ཡིན་པ། སྐབས་དེ་དུས་བསམ་བློ་ག་འདྲ་ཅིག་བཏང་དགོས་ཀྱི་ཡོད་པ། ཀུན་སློང་ག་འདྲ་ཅིག་བཅོས་དགོས་ཀྱི་ཡོད་པ། འཁུར་དགོས་ཀྱི་ཡོད་པ། གནད་དུ་བསྣུན་རྒྱུ་བ་འདྲ་དེ་ག་རེ་ཡིན་པ། ག་རེ་ལ་གནད་དུ་བསྣུན་དགོས་ཀྱི་ཡོད་པ། གཙོ་བོ་དེ་དེ་རེད་བསམ་བསྡད་ཀྱི་ཡོད། འོ་དེ་གི་སྐོར་ལ་ཕྲན་བུ་ཅིག་ཞུས་ན་བསམ་སོང་། སྤྱིར་བཏང་རྒྱལ་སྤྱིའི་བྱིས་པའི་དུས་ཆེན་ཡིན་ན་རེད། འཛམ་གླིང་བྱིས་པའི་ཉིན་མོ་ཡིན་ན་རེད། དེ་འདྲ་འདྲ་བོ་དེ་བྱུང་རབས་འདྲ་བོ་ཅིག་རེད་མ་གཏོགས། ད་ད་ལྟའི་ཆ་ལ་སྐྱུག་ཀ་འདྲ་བོ་ཅིག་ཆགས་བསྡད་འདུག་རྩ་བའི་གི་དེ་གི་དམིགས་ཡུལ་དང་དགོས་པ་རྒྱུ་མཚན་འདྲ་བོ་དེ་འདྲ་བོ་ཡིན་ས་རེད་དེ། ཡང་ཡུལ་ལུང་པ་སོ་སོའི་སོ་སོ་གི་རིག་གཞུང་གི་ཁྱད་པར་གྱི་དབང་གིས། ཆབ་སྲིད་ཀྱི་ལངས་ཕྱོགས་ཀྱི་ཁྱད་པར་གྱི་དབང་གིས་ཏོག་ཙམ་ཏོག་ཙམ་མ་འདྲ་བ་ཡོད་སྲིད་པ་རེད། ད་དེ་ཚོའི་ནང་ལོགས་ནས་ད་ལྟའི་ཆ་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཙོས་པའི་མཉམ་འབྲེལ་གྱི་སྡེ་ཚན་དེ་ཚོ་གཙོ་བོ་དུས་ཆེན་དེ་ལ་འགན་འཁུར་ནས་དེ་བྱེད་བསྡད་མཁན་དེ་ཚོས་ག་རེ་བྱེད་ཀྱི་འདུག་ཟེར་ན། བྱིས་པའི་རང་དབང་སྲུང་སྐྱོབ། བྱིས་པའི་རང་དབང་སྲུང་སྐྱོབ་ཟེར་ཡོང་དུས་དེ་གི་ནང་ལོགས་ལ་ད་མང་པོ་ཞེ་དྲག་འདུས་ཀྱི་འདུག་དེ་ནས་བྱིས་པ་ལ་སློབ་སྦྱོང་ཚད་ལྡན་མ་རག་པ། དེ་ནས་བྱིས་པ་ལོ་ན་མ་ལོན་པ་ལ་ལས་ཀ་བསྐུལ་བ། ལས་ཀ་ཚད་ལས་བརྒལ་བ་བསྐུལ་བ། གླ་མེད་ཀྱི་ལས་ཀ་བསྐུལ་བ། སློབ་སྦྱོང་ཚད་ལྡན་མ་རག་པ་ཟེར་དེ་གི་ནང་ལོགས་ལ་ཡང་སློབ་ལོ་ལོན་ན་ཡང་སློབ་སྦྱོང་ཚད་ལྡན་མ་རག་པ། རང་གི་འདོད་པ་ལྟར་གྱི་སློབ་སྦྱོང་ཚད་ལྡན་མ་རག་པ། བཙན་དབང་གིས་གཞན་དག་གི་རིག་གཞུང་དང་ལྟ་གྲུབ་སྦྱང་བཅུག་ཡ་ལ་སོགས་པ། ད་དེ་ཚོའི་ནང་ལོགས་ལ་མང་པོ་འདུས་ཀྱི་འདུག་བ། དེ་ནས་ཕྱོགས་གཞན་པ་གཅིག་ནས་བྱིས་པའི་འཕྲོད་བསྟེན་དང་འབྲེལ་ནས། ཟས་བཅུད་མ་འདང་བའི་དཀའ་ངལ་ཡོད་བསྡད་མཁན་བྱིས་པ་མང་པོ་ཞེ་དྲག་རེད་བ། དེ་ག་ནང་གི་ཨེ་ཙི་ལ་སོགས་པའི་ན་ཚ་ ན་ཚ་ཕ་མ་ལ་ཡོད་ན་སྤུ་གུ་ལ་འགོས་བསྡད་ཡ་དེ་འདྲ་འདུག་གང་ལྟར། རྒྱུན་ལྡན་གྱི་གནས་སྟངས་འོག་ལ་མེད་པའི་བྱིས་པ་དེ་ཚོ་གི་ལུས་ཁམས་སེམས་ཁམས། ལུས་སེམས་གཉིས་ཀྱི་དཀའ་ངལ་དང་འཕྲོད་བསྟེན། འོ་དེ་ཚོ་གི་དཀའ་ངལ་སེལ་ཡག་གི་ཐོག་ལ་ཕྱག་ལས་གནང་འདུག་ལྷག་པར་དུ་ཉིན་མོ་དེ་ལ་ད་དེ་གི་ཐོག་ལ་ལས་འགུལ་ཆེན་པོ་སྤེལ་ཡ། ཁྱབ་བསྒྲགས་ཡིན་ན་ཡང་ཤུགས་ཆེན་པོ་བྱེད་ཡ། ལག་ལེན་དངོས་ཀྱི་ཐོག་ནས་སྨན་གྱི་སྦྱིན་པ་ལ་སོགས་པ། ཟས་ཀྱི་སྦྱིན་པ་ལ་སོགས་པ། འོ་དེ་འདྲའི་གནང་ཡག་གི་མཚོན་པའི་དེ་གནང་གི་ཡོད་རེད། ད་དེ་གི་ཐོག་ནས་ནི་བྱིས་པའི་ཉིན་མོ་ཟེར་ཡ་དེ་ག་འདྲའི་འདྲ་བ་ཅིག་ཡིན་ས་རེད། ཧ་གོ་ཐུབ་ཡ་འདྲ་བ་ཅིག་ཆགས་ཀྱི་འདུག་བསམ། དེ་མ་གཏོགས་ཡང་དུས་ཆེན་ཟེར་ལབ་ཁ་ཤས་ཀྱིས། དུས་ཆེན་ཟེར་ཡོང་དུས་ཡང་ཅིག་དགའ་དགའ་སྤྲོ་སྤྲོ་བྱེད་ཉིན་མོ་འདྲ་བ་ཅིག་བསམ་བློ་བཏང་ནས་དེ་བྱེད་མཁན་དེ་འདྲ་ཡོང་འདུག་ཨ། དེ་མ་བྱེད་ཟེར་ཡ་གང་ཡོད་མ་རེད། ད་དེ་འདྲ་བྱེད་མཁན་རྒྱབ་སྐྱོར་ཡང་གང་ལ་གང་འཚམ་མང་པོ་ཡོད་པའི་བཟོ་མི་འདུག་ཡིན་ན་ཡང་རྩ་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་དེ་ཚོ་བྱིས་པའི་ཉིན་མོ་སྲུང་བརྩི་ཞུ་དགོས་ཡག་གི་རྒྱུ་མཚན་གྱི་རྒྱབ་ལྗོངས་སྔོན་གླེང་། དེ་ག་ནང་བཞིན་ད་ལྟའི་བར་དུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དབུ་ཁྲིད་དེ་ཚོ་གི་སྲུང་བརྩི་ཞུ་སྟངས་ལ་བལྟ་ཡོང་དུས། མང་ཆེ་བ་དེ་དེ་འདྲའི་ཅིག་གི་ཐོག་ལ་འགྲོ་གི་ཡོད་པའི་བཟོ་འདྲ་བོ་རེད་ཤག་ད་དེ་ནས་ཡང་ཅིག་མེ་ཏོག་བཏང་ཡ་དང་རྔན་པ་སྤྲད་ཡ་དང་དེ་འདྲའི་གི་ཐོག་ནས་གུང་སེང་དང་སྤྲོ་སེང་དང་དགའ་སྤྲོ་གི་ཉིན་མོ་འདྲ་བོ། སྤུ་གུ་དགའ་བཅུག་ཡག་གི་ཉིན་མོ་འདྲ་བོ་སྲུང་བརྩི་ཞུ་མཁན། དེ་འདྲ་ཡང་ཡོད་བསྡད་པ་ཅིག་རེད་ཤག་དེ་ཡིན་དུས་ག་འདྲ་ཡོད་མེད་དེ་ཚང་མ་ཧ་ཅིག་གོ་ན་ནི་སོ་སོས་གདམ་ག་བྱེད་དགོས་རེད་བ།